འདི་བསྐུར་ན་འགྲིག་གོ་རེད་ད། ཌོ་ནེ་ཤན་བྱས་ན་འགྲིག་གོ་རེད་ད། ད་དེ་འདྲའི་ང་ཚོ་ནོར་བུ་ལགས་ལ་སེམས་ཁྲལ་ཡོད་ན། Announcement to ཧི་མ་ཅལ་བཞུགས་མཁན་ད་ཌལ་ཧོ་ཟི་ནོར་བུ་གླིང་ཁ་དང་དྷ་རམ་ས་ལ། ཏ་རིག་25ལ་གཟའ་ལྷག་པ་ལ་གོང་ས་མཆོག་གི་བརྟན་བཞུགས་འདུག་ཨ་ནི་སྤྱི་ནོར་གོང་ས་མཆོག་གི་བརྟན་བཞུགས་ཡོད་རེད། ཨ་ནི་ཆུ་ཚོད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་མང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to Chile95channel with Chesa95. Chile95channel ལ་བར་གྱི་vlog ལ་བར་ད། Vlog videos, whatever. Yeah. So ད་དེ་རིང་རང་ཚོ་ལ་འདོད་ལ་ཧའི་ལ། ཧའི། ཧའི། ཧའི་ལ། འདོད་ལ་ལབ་དོན་ལས་ཚ་སི་རེད་ར། ད་ལྟ་བེར་འདྲ་བོ་དང་ཧི་མ་ཅལ་ད་ལྟ་ཇེ་ཀེཊ་འདི་གོན་གོ་རེད་ད། ནམ་རྒྱུན་འདི་ནང་ལོ་ཨ་མ་ཨ་མ་ཡིན་ཚ་ན། མོ་ལིབ་སི་ཊིག་བྱས་ཡོད་ད། ནམ་རྒྱུན་འདི་ནང་ལོ་སུ་ཝེ་ཊར་གོན་གོ་རེད། ད་འོ་ཚང་མ་ད་ལྟ་སའུ་ཐི་དང་ཧི་མ་ཅལ་ཨེ་ཀམ་ཌི་ཕེན་འདུག་ངོ་ནི་ལས། སའུ་ཐི་ལ་ང་ཚོ་ག་རེ་མ་གྱོན་དགོས་རེད་བསམ་སེམས་ཁྲལ་འདུག་ད་དེ་ལ་ག་རེ་གྱོན་དགོས་རེད་ལབ་ནས་སེམས་ཁྲལ་ཞིག་འདུག T-shirt, sweater, jacket. Oh my god. ཨེ་འདི་གྲང་མོ་འདུག་ངོ་ནི། Yes. ཧང་གོ་གོན་ནང་ལ་ཧི་ཊར་དང་ཨེ་ཀམ་གྲང་མོ་འདུག་ང་ཅི་ཆམ་པ་རྒྱག་ས་ག་ལ་ན། བ་ལ་ཚ་བ་འདི་ལ་གྲང་མོ་ར། ང་དེ་ཉི་མ་གསུམ་སྟེ་མགོ་ན་ཆ་བ་ཨེ་འདི་རུ་ས་ས། ཡ། ཁོ་ཆམ་པ་ན་ང་thank God ན་མ། Hopefully not. ཁ་ཆ་ང་ཞེ་དེ་ཁོ་བ་ཅིག་རྒྱག་གི་རེད་བསམ། ག་ལ་ན་ཆམ་པ་རྒྱག་གི་ད། But ཁོ་ན་ནི་ཉི་མ་གསུམ་ཆ་ས་ར། ང་ད་ལྟ་རྒྱག་མ་སོང་། So I guess I am strong. ང་ད་འདོད་དེ་འདུག་ལོ་ར། ད་འདོད་གྲང་མ་ང་དྲག་གི་རེད་དྲག་གི་རེད་བསམ་ས། སང་ཞོགས་ཀས་ལམ་དྲག་དྲག་ཅེ་མི་འདུག So guys, ད་འདི་དུས་དུ་ང་རང་གི་ང་ཚོ་ད་སྐད་ཆ་མང་པོ་མེད་པ་བྱས་ལ། རེད། ད་སྐད་ཆ་མང་པོ་མེད་པ་བྱས། Straight to the point. Obviously ང་ཚོ་ད་རིང་ Point to point. བི་ཌི་ཡོ་འདི་point to point སྐད་ཆ་བཤད་ཡིན། ཁ་ཅིག་ལ་ན་ཡང་ང་ཚོ་ལ་obviously དགའ་རོགས་བེན་མང་པོ་འདུག་ཨ་ནི་འདི་འདྲའི་དཔའ་བས་འདི་གི་དཔའ་བས་མ་གང་གི་བེན་དཔེ་མང་པོ་འདུག་ཡ། ཨ་ནི་answer important questions ཁ་ཤས་ཤིག་འདུག་ཁོང་ཚོ་ལ་concern རེད་ལ། ཁོང་ཚོ་དཔེ་སེམས་ཁྲལ་ལངས་བསྡད་ཤག་འོ་འདི་ག་ཅིག་answer སྤྲད་ཡིན། སྙིང་རྗེ། སེམས་ཁྲལ་འདི་ལངས་ན་ད་ང་ཚོ་responsibility ཆགས་ཀྱི་ཡོད་རེད་answer སྤྲད་ཡ་ལ། ཨ་ནི་འདི་བཞིན་ད་རིང་ང་ཚོ་བི་ཌི་ཡོ་འདི་བཟོ་གི་ཡོད་ད་རང་ཚོ་ལ། ཁོ་མ་ཤག་ད་ཚོད་འགྲོ་ལ་ཡིན་ཙམ་མ། ནོར་བུ་ལ་ནོར་བུ་ལ་ངས་མ་ཤག་ཤག་ལོ། ཡ་ནོར་བུ་ལ། ནོར་བུ་ལ་རྙོག་དྲ་ཡོད། སྐྱོན་བརྗོད་ར། ཨ་ནི་ཡིན་གཅིག་མིན་གཅིག་སྤང་དགོས་འདུག་ཡ། ང་ཚོ་ད་སྤང་མ་ཉན་གི་ཅེ། So guys, དེ་རིང་གི་བརྙན་ཐུང་དེ་འདི་རེད་ཡ། ང་ཚོ་reply དེ་ཡིན། ཨ་ནི་ང་ཚོ་བརྙན་ཐུང་དང་པོ་ཁ་སང་ཅིག་བཟོས་ཡོད་ར། འདི་ལ་ཡ། ད་ནོར་བུ་ལགས་ཀྱི་སྐོར་ར། ནོར་བུ་ལགས་ཀྱི་སྐོར་ལ་ཡོད་རེད། ཨ་ནི་ངའི་སྐོར་ལ་ཅིག་ཡོད་རེད། ཨ་ནི་ད་ཀྲོ་ཀྲོ་ཡ་མ་སིན་ཞིས་དེ་ཡོད་གསུམ་ཞིས་དོ་རེད། ཨ་ནི་འདི་ག་ལ་ཅིག་ལ་ན་ཙམ་ག་ལ་ན། ག་ལད་ཕེ་མི་ལི་དུར་བྱེད་དགོས་སམ། ག་ལད་ཕེ་མི་ལི། ད་བུ་ཡིན་བུ་མོ་ཡིན་ཨ་ཅག་ཡིན་ཅོ་ཅོ་ཧང་མ་ཟེར་རོ་ཡ། ཨ་ནི་ཀོ་མེན་ཊི་སླེབས་དུས་ཙམ་པ་འདི་ག་ལ་ནི་ལའིཀ་གསུམ་ལའིཀ་བདུན་གྱིས་འགྲོ་སླེབས་འདུག་ར། ཨེ་འདི་འགྲོ་almost so ཨ་ནི་ཁོ་རང་ཚོ་ཡི་ད་ཡིན་བསམ་ཡ་རེད། ཨེ་འདི་འགྲོ་ཅིག་སླེབས་འདུག་ཡ། ལའིཀ་སྤྲད་ཀྱི་ཡོད་ན་ཨ་ནི་ཨེག་རི་བྱེད་ཀྱི་ཡོད་ཨ་ད་ར། ཨེག་རི་འགྲོ་ར། ད་ཕ་གི་ཀོ་མེན་ཊི་ལྟ་ངེས་དེ་གི་ཏག་ཏག་ལ་སུ་དོ་དོ་ར། རེད། འོ་ཕྱི་ནས་ད་ང་ཚོ་འདི་ལ་ཡང་རི་པ་ལའི་ཅིག་སྟེར་དགོས་བསམ་ད། རེད། སོ་ད་ཁྱེད་རང་འགོ་ཚུགས་ད་ཡ། ཡ་ཡ། ཨ་ནི་དང་པོ་ངས་ལ་ད་ཀོ་ཤན་ཀོ་ཤན་མ་རེད་ད་ཨེ་འདྲ་ཤག Oh my god ཟེར་ར། I feel sorry for this dog ལ་ནོར་བུ་ལགས་ལ་སོ་རི་ཕིལ་བྱེད་ཀྱི་འདུག་བསམ། It's way too young to separate from the mother ལ་ཁོ་དཔེ་ཆུང་ཆུང་རེད་ལ་ཨ་མ་འགྲམ་ནས་ཁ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 ་ཆགས་ཡ་ལ་ཡ་ཡ་ད་ལྟ་ང་ཚོ་ཡི་ད་ཁོ་ལ་ཁ་ཁ་བཟོས་འདུག་བསམ། ཡ་ཡ་ཨོ། And everybody could see how they kept the dogs in cages at Bylakuppe ལ་ང་ཚོ་བེ་ལ་ཀུ་པི་ལ་ནང་ལ་ཁ་ཚིག་ལོ་གསར་ལ་འགྲོ་དུས་སྐབས་སུ་ཨ་ནི་འདི་ཁེང་ཚེ་ལ་ཞིག་འདུག་ང་ཚོ་ཡི་འདི་ལ་སི་ཀི་རིན་ཤོཊ་བྱས་ནས་བཞག་པ་ར། ཀོ་མེན་ཊི་འདི། དེ་བཞག་དེ་བཞག་ལ་དེ་བཞག་བཞག་སའིཌ་འདི་ལ་བཞག་སའིཌ་འདི་ལ། ཨ་ནི་ཨེ་འདྲ་ལ་བཞག་ཁོ་ཚོ་ཁ་ཚིག་བེ་ལ་ཀུ་པི་ལ་ཡོད་དུས་ང་རང་ནང་ལ་ཡོད་དུས་སྐབས་སུ་མཐོང་སོང་ཨ་ལ་ཁྱོད་ཚོ་གི་ཁོ་ཚོ་ཁྱི་འདི་བུ་ལ་ཌོག་ཀེ་ཇི་ཡ། ཁོ་ཚོ་འདི་ག་ལ་ཡོད་རེད་ཌོག་ཀེ་ཇི་ལ་ན། ནང་ཁྱི་ནང་ལ་ཡོད་རེད། ཁྱི་ནང་འགྲོ་ཤི་ད་འོ་འདི་བུ་ལ་བླུགས་འདི་མཐོང་སོང་ཨ་ལ་ཁོ་ཚོ་གི་ཌོག་ག་འདྲས་བཞག་འདུག་ལ་ཟེར་ཡ། And she was fine with that ཟེར། ཨ་ནི་ང་ཡི་ང་བས་ནི་ཨེ་འདྲས་ཨོ་ཁེ་རེད་འདུག་ལ་ཨེ་འདྲས་ཌོག་ཀེ་ཇི་ལ་ཡོད་དུས་སྐབས་སུ་ཡ་ཡ། No one who loves dogs does that. མི་དངོས་གནས་ཁྱི་ལ་སེམས་ཅན་ལ་དགའ་མཁན་ཞིག་ན་ཨ་ནི་ཨེ་འདྲ་བྱེད་ཀྱི་མ་རེད་ལ་ཟེར་ཡ། And waking it up after falling asleep just for the video ལ་ཟེར། ངེད་ཀྱི་ཁ་སང་བི་ཌི་ཡོ་ལ་ནོར་བུ་ལགས་ལ་ཏིས་ཤིག་ཡར་ལངས་སོང་། དགོང་དག་མཚན་ལ་ང་ཚོ་ཉལ་བསྡད་དུས་སྐབས་སུ་བི་ཌི་ཡོ་བཟོས་དུས་སྐབས་སུ་ནོར་བུ་ལགས་ཡར་ལངས་ཁོ་ཉལ་བསྡད་འདུག་ལ་ཟེར། འོ་འདི་འདི་འོ་འདི་ལ་བཞག A dog is not a toy ལ་ཟེར་ཡ། ཁྱི་རྩེད་མོ་རྩེ་ཡ་མ་རེད་ལ་ཟེར། ཨ་ལི་པེ་བོ་མ་རེད་ལ་ཟེར་ཡ། འདི་མི་ཚང་མ་འོ་རྩེད་མོ་རྩེ་ཡ་མ་རེད། They're just like children ལ། Today vegetarian and tomorrow meat lovers ལ། ད་སྙིང་རྗེ་སེམས་ཁྲལ་ཞེ་པོ་ལངས་འདུག་ད་འདི་མཁྱེན་བརྩེ་ལགས་ལ་བར་ད་མཁྱེན་བརྩེ་ལགས་ལ་བཞག་བར་ད་སུ་ཡིན་ན་བ་ནི་སེམས་ཁྲལ་ཞེ་པོ་ཞིག་ལངས་ཤག་ང་ཚོ་གཉིས་ལ། ཏིས་ཀ། ནི་འདི་རང་རེད། མཁྱེན་བརྩེ་ལགས་ཀྱིས་དང་པོ་ཉིད་ལ་འདི་ལབ་ཤག་ར། ཡ། ཨོ་ཁེ། ད་ག་རེ་ལབ་ཡ་ཡོད་ད་འདི་ལ། ད་ང་ཚོ་འདིར་ད་འདི་ད་ཁོ་རང་གི་ཊའིབ་རིང་པོ་ཞིག་བྲིས་འདུག་ཡ། ཨིན་ཇི་ཡག་པོ་ཡོད་ས་རེད་པས་ལབ་ཡ་ཅིག་ཝའོ། ཨིན་ཇི་ཡོད་ཡག་པོ། ང་ཚོ་ལས་ད་ཁྱད་འདུག་ང་ཚོ་ལྡབ་ལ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 ོ་ཏེ། Congratulations. འགྲིག་གོ་རེད། སློབ་སྦྱོང་ཡོད་ན་ཡག་པོ་རེད། ཨ་ནི་སློབ་སྦྱོང་ཡོད་རྒྱུ་དེ་བེད་སྤྱོད་ཡག་པོ་དེ་བཏང་དགོས་རེད། ད་ང་ཚོ་མི་གི་ཅིག་བྷི་རེན་ཝོ་ཤི་བྱས་འགྲོ་དང་། སོ་སོ་གི་ཏེ་སིག་བསམ་རྒྱུ་དེ་ལ་ཨེ་འདི་ལབ་ཡ་མ་ར། དྲང་པོ་བཤད་ན། འོ་དེ་ང་ཚོ་གི་ད་བེ་ལ་ཀོ་བི་འདིར་ད་བེ་ལ་ཀོ་བི་ལ་ཁྲི་ལེ་མོ་རང་ནང་ལ་ཁྱི་གསུམ་ཡོད་རེད་ཡ། གཅིག་མིང་ལ་དོམ་ཕྲུག་གཅིག་གི་མིང་ལ་སི་ཀུ། སི་ཀུ། གཅིག་མིང་ལ་པག་ལར། པག་ལ། ཨ་ནི་ཁྱི་གསུམ་ཆ་ཕི་རི་ཌམ་དང་བེཌ་ཕི་རི་ཌམ་དང་24་ཨ་ཝར་སི་ཕི་རི་ཌམ་རེད། ད་ང་ཚོ་ཕྱི་ལོགས་ནས་མི་རོ་སླེབས་དུས་ཙམ་པ་རེད། ཕྱི་ལོགས་རྒྱ་ནང་ལ་མཚམས་མཚམས་ཊི་ཝི་བཟོ་མཁན་སླེབས་རེད། མཚམས་མཚམས་ད་གད་སྙིགས་འོག་ལ་ད་ལས་ཀ་བྱེད་མཁན་སུ་ནས་སླེབས་ནས་ད་མཚམས་མཚམས་སྤིན་རྒྱས་སླེབས་རེད། ད་ཁོ་རང་ཚོ་ཕྱི་ལོགས་ནས་སྐད་རྒྱག་དུས་ཙམ་པ་ང་ཚོ་ད་ནང་ལོགས་ཝེལ་ཀམ་བྱེད་དགོས་ར། ནང་ལ་ཕེབས་ཇ་འཐུང་ལབ་དགོས་རེད། སྐད་བཤད་དགོས་རེད། མཚམས་མཚམས་ང་ཚོ་གཉིས་ཐུག་ག་སླེབས་རེད། མཚམས་མཚམས་བུ་བུ་མོ་ཁོ་རང་ཐུག་ག་སླེབས་རེད། མཚམས་མཚམས་ཁོ་རང་ཚོའི་གྲོགས་པོ་གྲོགས་མོ་ཧང་སང་ཡ་མང་པོ་རེད་ད། བསམ་བློ་ད་ལྟའི་མང་པོ་རེད། ཨ་ནི་མི་སུ་སླེབས་དུས་ཙམ་པ་ཚོ་གི་ཁོ་རང་ཁྱི་གསུམ་ཆ་ང་ཚོ་གི་དེ་ན་བདག་པོ་རེད། འོ་དེ་གནས་སྐབས་རིང་ང་རེད་ད་ཡ། འདིར་ད་ཐུག་ག་སླེབས་མི་ཚོ་མཚན་ཉི་མ་གཅིག་ཉི་མ་གཉིས་འདི་མ་རེད་ད། སང་ཁ་ཅིག་ཚུར་ཆགས་སྟེགས་རེད། ཚུར་གཅིག་སྟེགས་རེད་ར། ཨ་ནི་ནང་ཇ་རོ་གཏོང་སྐད་ཆ་ཨ་ནི་བའི་བའི་ལ་འགྲོ་རེད། ང་ཚོ་གི་ཁྱི་དེ་མ་གློད་བཞག་ཡོད། ཨ་ནི་ཧ་ལམ་མ་ཚ་ཞོ་ཅིག་ང་ཚོ་ཁྱི་དེ་24་གྷན་ཊ་24་ཨ་ཝར་སི་བསྡམས་བཞག་གི་ཡོད་རེད་བ། ཁ་ལག་དེ་ནང་ལོགས་དེ་ཡོད་རེད་བ། ཁྱི་ཡོད་ཞེ་ན་ཚ་བ་གི་རོ་ཚོ་ཟེར་ར། འདི་རོ་བཅས་མ་རེད། ཁྱི་གཉིས་ཆ་ཁྱི་གསུམ་ཆ་ཧང་སང་ཡག་པོ་རེད་ར། ང་སླེབས་དུས་དང་པོ་ཉིད་ལ་ང་སླེབས་དུས་ཡ་ཞེས་ག་ལ་ན་ང་ཡ་མི་ཟ་བ་རེད། མི་སུ་ནས་ཞེ་གི་ར་ཁྱི་ལ། ང་ཡ་ཞེས་དང་པོ་ག་ལ་ང་ཐུག་དུས་སྐབས་སུ་ཕར་སི་ཊི་ཊའིམ་ དེ་ཙང་ཨ་ནི་ང་སླེབས་དུས་ཙམ་པ་ནི་ཕལ་ཆེར་ཁྱི་ཕལ་ཆེར་འདི་ན་ཟླ་ཡོད་ཟེར་པོ་པོ་གི་ཡ་ཆེ་ཟླ་ཡིན་པ་འདྲ་བོ་འདུག་ངས་བསམ་ན། ཟླ་ཡོད། ཨ་ནི་འོ་དེ་ར་ད་མི་སུ་སླེབས་ནས་ད་ཁྱོད་རང་ཚོ་ནང་ཡོད་ན་རེད། མི་སུ་སླེབས་ནས་འདི་ན་སླེབས་ར་ཁྱི་དེ། ཁྱི་བུལ་ད་གི་ར་ཡ། མི་ཞིག་ར་བུལ་ལས་ལ། འོ་དེ་ལས་གི་མི་ཕྱི་ལོགས་ནས་ང་ཚོ་ནང་ལོགས་འཛུལ་ནས་འོ་ཁྱི་འདུག་ཁྱི་འདུག་ཨ་ནི་ཁྱི་སྐུ་ཞིག་ད་རོ་ཟ་འཛེམ་རོ་བྱེད་ལབ་ཡ་ཡིན་པ་ར། དེ་འགྲོ་སྟངས་རེད། འོ་དེ་ལས་གི་ཨ་ནི་ཁྱེད་རང་གི་དེ་ཨ་འདི་རིང་པོ་ཆེ་ལ་བྲིས་འདུག་ཡ། ཁྱི་ཨ་འདི་མ་རེད། ཨ་འདི་མ་རེད། ང་ཚོ་ཕི་རི་ཌམ་ཡོད་རེད། པོ་པོ་ཁོ་རང་འདྲ་བོ་ན། ཁྱི་ཡ་ཡོད་དགའ་བོ་རེད། ཁྱི་གསུམ་ཆ་ཁོ་རང་གི་དུས་ཁ་ལག་ཏག་ཏག་ཏག་སྟེར། ཁ་ལག་དཔེ་པ་ཡག་པོ་སྟེར་གོ་རེད། ཨེ་འདི་རུ་མ་རེད། ཁྱེད་རང་འདི་སོ་སོ་ཅེ་ག་ལད་ཕེ་མི་ལི་ལས་ཆོག་རྒྱ་གར་སྐད་མ་ཟེར་ན་བོད་སྐད་མ་ཟེར་ནས་ཁ་ལོ་ད། ཁྱོད་རང་གི་བསམ་བློ་བཏང་སྟངས་དེ་དེ་ཟིག་ཏག་ཏག་འདིང་འདུག་ལ་ཡ། གོ་ནོར་ཐེབས་འདུག་ལ་ཡ། ཁ་ཡ་མ་རེད། ད་སོ་སོ་ཞིག་ཨོ་པི་ནི་ཡན་ཡོད་རེད། བཊ་ཁྱོད་རང་བི་ཌི་ཡོ་ཡག་པོ་ཕྱིན་ལྟ་དགོས་རེད་ཡ། ཨ་ནི་ད་ཨེ་འདི་ང་ཚོ་ཡི་ར་དང་པོ་ཉིད་ལ་བི་ཌི་ཡོ་འདི་ལ་རང་གི་བི་ཌི་ཡོ་གཅིག་རང་གཅིག་གི་པར་མཐོང་ཤག་ང་ཚོ་གི་སྐད་ཆ་ལ་ཡོད་རྒྱུ་ང་ཚོ་བའི་ལ་འདི་སྐབས་སུ་འོ་འདི་འདི་སྐབས་སུ་སྐད་ཆ་ལ་ཡོད་རྒྱུ་འདི་མཐོང་ཤག A lot of videos before that ང་ཚོ་གི་ཁྱི་ཡ་མ་འཁྱམ་བསྡད་རྒྱུ་ཡ་མ་མཆོང་བསྡད་རྒྱུ་ཨེ་འདྲ་པུ་ར་ཡོད་རེད། འདི་རང་སོ་རང་གི་མཐོང་མི་འདུག་ཁྱི་ག་རེ་མཐོང་མེད་ས་རེད། འདི་ཕྱིན་རང་བི་ཌི་ཡོ་པུ་ར་ལྟ་ནས་ཨ་ནི་ཁ་གདང་རོགས་བྱེད། ག་འཇུ་མ་འཇུ་མ་ཁྲིད་རོགས་བྱེད་ཡ་ཡ། ངས་ལ་པུ་ར་ལྟ་ཨ་ནི་འདི་རྗེས་ལ་ང་ཚོ་ཡི་ད་24/7་སྐད་ཆ་ལ་བླུག་ཡོད་ན་ཨ་ནི་ལ་ན་ཏིས་ལེན་པོ་རེད་ཤག་ཡ། ང་ཚོ་ཡི་ཁ་སི་མ་ནི་མང་ཆ་ལོན་བཞག་གོ་རེད། བི་ཌི་ཡོ་མང་པོ་ཡོད་རེད། འདི་དུས་རང་མཐོང་ཡོད་ས་མ་རེད་དོ་ཡ། ང་ཚོ་གི་བི་ཌི་ཡོ་འདི་ལ་བི་ཌི་ཡོ་ཚང་མ་ན་ཁྱི་བཙོང་ན་བདག་ད་གི་རེད་བ། ཟེར་ཡ་ཞུ་ན་ཚོ་བཟོ་ཟེར་བཊ་ཨེ་འདི་འདྲ་མ་རེད། ཡིན་ན་ཡ་བི་ཌི་ཡོ་ཚང་མ་ལ་ཁ་ཆེ་གཅིག་གཉིས་ད་ཡོད་ཀྱི་རེད། དཔེ་རང་ཚོ་ད་ཁོ་རང་གི་ཇོ་ཇོ་དང་སྤུན་ཀྱག་འགྲོ་དུས་ཙམ་ང་ཚོ་ད་ཡོད་ཀྱི་རེད། ཁ་ལ་མི་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་འགྲོ་དུས་ད་ཡོད་རེད། ཁ་ལ་ན་ཁོ་ཕྱི་ལོགས་འགྲོ་རེད། ཁོ་ཕྱི་ལོགས་འགྲོ་རེད། ཕྱི་ལོགས་འགྲོ་ན་བརླག་འགྲོ་འདུག་ཨ་འདི་ག་ལ་ཁྱི་གཅིག་ད་ལྟ་སི་ཀུ་དཔེ་ཆུང་ཆུང་རེད། ཨ་ནི་ཁྱི་གཞན་པ་ཕར་ལ་ཡོད་ལ་ཁྱི་ཆེན་པོ་ཅིག་མང་པོ་འདུག་ས་ཆ་ན་ཁ་འོ་ར། ཨ་ནི་མོ་ཊ་ནེམ་སི་གི་རེད། ཕ་ཆུ་དེ་ཧའི་ཝེ་རེད་ས་ལ་ག་ཨ་ནི་འདི་ག་ལ་ཁྱི་གོ་ཏིས་ཆེ་ན་བྲོས་འགྲོ་ར་བ་ཡ། ཕྱི་ལོགས་བྲོས། ཨ་ནི་ཡང་ང་ཚོ་ཅིག་ཁྱི་ཆེ་དེ་ད་ཡོད་ཤི་ན་ཚོ་ཡོད་རེད། ཨ་ནི་ཁྱི་གཞན་པ་ཁྱི་གཞན་པ་ན་ཡ་མ་འགྲོ་རྒྱུ་མཐོང་ན་འོ་དེ་ལ་ཨེ་ཊེག་བྱེད་ག་འགྲོ་གི་རེད་ཡ་ཡ། དེ་བཞིན་ང་ཚོ་དཔེ་ཞེད་ཀྱི་འདུག་སེབ་ཊི་གི་ཆེད་དུ་ང་ཚོ་བུལ་བླུག་གོ་རེད། ཁོ་ལ་ནག་པོ་འགྲོ་བྱེད་ལས་བྱེད་གོ་མ་རེད་ཡ་ཡ། འདི་ག་ལ་ཁྱི་ཆེན་པོ་ཡོད་རེད། ཨ་ནི་འདི་ཁྱི་ཆེ་ད་ཡོད་ཡོད་ཨོ་ཝར་ཨེག་སའི་ཊེཌ་མི་ལས་ར་ལམ་སང་བྲོས་ནས་མཆོང་ག་འགྲོ་གི་རེད། འདི་བྱས་ནས་ང་ཚོ་མི་པུ་ར་ཞེད་ཀྱི་འདུག་ནང་ལས་ལ་དཔེ་ཞེད་ཀྱི་ཡོད་རེད། འདི་ གལ་སྲིད་ད་ལྟ་འདི་ཀོ་མེན་ཊི་བསྟན་གྱི་འདུག་མཁྱེན་བརྩེ་འདུག་མཁྱེན་བརྩེ་ལགས་གལ་སྲིད་ཁྱོད་རང་གལ་སྲིད་ང་ཚོ་འོ་འདི་བེ་ལ་ཀོ་བི་ལ་ཨེ་འདི་སླེབས་དུས་ཙམ་པ་ཡིན་ན་ར་ཁྱོད་རང་ཡིན་ན་འདི་རང་ལ་ཨོ་ཁྱི་འདུག་ད་ལ་ རང་ལའིཕ་ལ་ཁྱི་ཡོད་ས་མ་རེད། ད་སི་པེ་ཤ་ལི་བེ་ལ་ཀོ་བི་འདྲ་བོ་དང་འདི་ང་ཚོ་འདི་གཞིས་ཆགས་འདྲ་བོ་ལ་རང་བསྡད་ཡོད་ཀྱི་མ་རེད། འདི་བཞིན་ཧ་གོ་གི་མི་འདུག་གཞིས་ཆགས་བསྡད་མཁན་བྱས་ན་མི་པུ་ར་ཨན་ཌར་སི་ཊེན་ཌི་བྱེད་ཀྱི་རེད། ཁྱི་ག་རེ་བྱས་ནས་སྐད་ཆ་ལ་བླུག་གོ་ཡོད་རེད་ལབ་ནས་ཡ་ཡ། ད་ཕྱི་རྒྱལ་བསྡད་རྒྱུ་ཡིན་ན་ནི་ང་ཚོ་ཧ་གོ་མེད། རང་ཡིན་རྒྱུ་ར་སྐད་ཆ་བཤད་སྟངས་ལྟ་ན་ནི་བེ་ལ་ཀོ་བི་ལ་ཕྱིན་བསྡད་ཡོད་ས་མ་རེད། རང་ཕྱི་རྒྱལ་ལ་རང་སྐད་ནི་ཚར་རྒྱུ་ཡིན་འདྲ་རེད་ཤག་སྐད་ཆ་བཤད་སྟངས་དེ་ལ་ལྟ་ན་ཡ་ཡ། འདི་ག་རེ་ཡོད་མ་རེད། རང་གི་ཅིག་ཨོ་པི་ནི་ཡན་རེད། ཁྱི་ཡ། ཁྱི་ཆུང་ཆུང་རེད་སྐད་ཆ་ཁག་ཁག་འདུག་སྐད་ཞེད་སྣང་སུ་ཡིན་ནས་ཞེད་མ་ར་ཡ། ད་ཁྱི་ཆེན་པོ་པགས་བཟོས་རེད། ཨ་ནི་ཁྱི་ཅིག་ག་རེ་ཁྱི་མིང་དོམ་ཕྲུག་དེ་ག་རེ་བྷི་རིཌ་ཇར་མན་ཤེ་ཕར་ཌི་ཡིན་བསམ། ཁོ་ནི་དཔེ་ཆེན་པོ་རེད། ང་ཚོ་ལ་ང་ཉི་མ་ཨེ་འདི་ལོས་ཚོ་ད་དེ་རུ་དེ་ཡ་ལངས་ར། ཨ་ནི་མི་སུ་ནས་ཞེད་ཀྱི་ར་ཡ། ཁྱོད་རང་ཡིན་ཁྱོད་རང་ཡིན་ན་ཡ། སླེབས་དུས་ཙམ་པ་ ཁྱོད་ལ་ཡིན་པར་100%་དེ་ཁྱི་འདུག་ང་ཞིག་འདུག་ལ་ཡིན་པར་100%་དེ་ངས་དྲན་དེ། ཨེ་འདི་རོ་རེད། ཨ་ནི་ང་ཚོ་གི་ད་འདི་ལ་རི་པ་ལའི་འདི་བལྟས་ར་ཁྱི་དཔེ་མི་སྲིད་བརྩེ་བ་ཡོད་རེད་པོ་པོ་ཡ་ང་ཚོ་ཨེ་འདི་ཅེས་བྱེད་ཀྱི་མེད་ར། འདི་རང་རེད། ཨ་ནི་འདི་སྐ། ཨ་ནི་གཞན་པ་ཅིག་མཁྱེན་ཚེ་ག་ལ་ད་ཆོས་སང་ཤ་སི་ཊི་ཨར་པི་པོ་ཅི་ལ་འདི་མ་རེད། ཨ་ལེ་ཨ་ནི་ནེག་སི་འདི་མ་རེད་ཡ། མཁྱེན་ཚེ། Can say, but the dog, this dog was very selfish and handled two dogs. ཨ་ལེ་ཨ་ནི་ནེག་སི་ད་འདི་མཁྱེན་ཚེ་ལགས་ལ་ཨན་སར་སྤྲད་ས་སོ། ཨ་ནི་མཁྱེན་ཚེ་ལགས་ཀྱིས་ཁ་སང་མ་ཀོ་མེན་ཊི་མང་པོ་སླེབས་ཤག་ར་ཡ། བེཌ་ཀོ་མེན་ཊི་ངེད་ཀྱི་རང་སོ་ལ་སྟོན་དགོས། So you know that he is a hater ཡ། ཧེ་ཊར་ཡ་ལ་ན་ཧ་གོ་ར། ཨ་ནི་འདི་གཅིག་ཆ་ས། ཨ་མ་ག་རེ་དགའ་གི་མིན་ན། I don't know ར་ངོ་ནས། ང་ཚོ་ལ་མང་པོ་བྲིས་ཤག་ཁྱོད། དེ་ཚོ་ནི་དཔེ་ཆའིལ་ཌིཤ་འདུག་ཁ་སང་མ་ང་ཚོ་ཡི་ཀ་ལར་གེམ་འདྲ་ཞིག་རྩེ་ཡིན་པ་དེ་ཡོད་ཚད་འདི་ལ་ཤག Oh, what a silly game ལ་ཤག་ར། But it matches them and how childish they are ལ་ཤག་ར། They act like 8-year-old children ལ་ཤག་ཨ་མ་8-years old children. ཀོ་མེན་ཊི་དེ་འདུག་ཁོ་རང་བསམ་གྱི་ནི་ཁ་ཅིག་ཡིན་ཀོ་མེན་ཊི་དེ་ང་ཚོ་གི་བི་ཝར་སི་ལ་ད་བྷེ་རེན་ཝ་ཤི་བྱས་ཙི་གི་ང་ཚོ་just for entertain ཨ་ནི་གེམ་ ཨེན་ཊར་ཊེན་མེན་ཊི་གི་ཆེད་དུ་བྱེད་དགོས་རེད། ཨ་ནི་རང་ལ་རྟག་པར་ཁོ་ཚོ་བི་ཌི་ཡོ་ག་རེ་བཟོས་ན་རང་ལ་རང་ཕོག་གི་འདུག་ར་ཡ། གང་ཡིན་ན་ཧང་རང་ག་ཅིག་ཀོ་མེན་ཊི་ད་ཨེ་ཝི་རི་ཊའིམ་སླེབས་ཀྱི་འདུག་རྟག་པར་ར་ནོར་འཁྲུལ་གཅིག་ད་གཅིག་ན་གཅིག་ཚེ་གི་འདུག་ར་ཡ་ཡ། ཨ་ནི་ཀོ་མེན་ཊི་བཏང་གི་འདུག་གེམ་ད་དེ་ཡང་ང་རང་ཡིན་ན་དེ་གེམ་དེ་ཐེངས་མ་དཔེ་བྱས་ན་ང་རང་ཐེངས་མ་དང་པོ་མཐོང་ས་ཨ་ནི་ང་ཚོ་གི་ལས་འདི་ང་ཚོ་བི་ཌི་ཡོ་བཟོ་ག་ལས་ད་this for བི་ཌི་ཡོ་བླུག་ག་ལས་ང་ཚོ་གཉིས་བཟོས་རེད། ཨ་འདི་འདྲ་བོ་རེད་ང་ཚོ་ཡི། ཡང་གཅིག་ལ་ཨེ་འདྲ་ལ་ཤ་མོ་ཁོ་ལ་དེ་འདྲའི་མང་པོ་དགའ་གི་ཡོད་ན་ཨ་ནི་ཁོ་ལ་མོ་ཊ་ཉོས་ནས་ཁ་ཅིག་སྤྲད་ཀྱི་མེད། རྩམ་པ་བི་སི་ནེ་སི་ཁོ་ག་རེ་ཕྱིན་བྱེད་ཀྱི་ཡོད་རེད་ད་ལྟ་ཏག་འགྲོ་ད་ཡ། ཨ་ནི་མོ་ཁེ་ན་ཌ་ལ་ལོ་མང་པོ་བསྡད་ཚར་ཡིན་ས་རེད། ཨ་ནི་མོ་ད་ཨི་ཟི་ཡོད་ར་མོ་ལ་ཁོ་ལ་མོ་ཊ་ཉོ་ཡ་ལ་འགྲོ་འདི་གཉིས་མ་ང་ཚོ་ཨན་སར་སྤྲད་ཚར་རེད། བཊ་ང་ཚོ་ཡི་ད་པུ་རུཕ་སྟོན་ཡ་གི་ཨེ་འདྲ་ཀོ་ཤན་སླེབས་འདུག་ལ་ནི་ཡ་ཡ་མཁྱེན་བརྩེ་ལགས་ཁོ་རང་རང་རེད། ཀོ་མེན་ཊི་དེ་གྱོད་དེ་ཚོ་པུ་ར། ད་འདི་ག་ལ་ང་ཚོ་གཉིས་རི་པ་ལའི་བལྟས་ས་ར་དེ་གཉིས་བི་ཌི་ཡོ་དེ་ཡོད་རེད། མ་བལྟས་པ་བྱས་ཨ་ནི་ད་ཡིན་པ་ཆ་ཡོད་མཁྱེན་བརྩེ་ལགས་ཨ་ནི་རང་ག་ཅིག་པར་རྫོགས་སོང་། ཨ་ནི་thank you so much still watching our videos. ཨ་ནི་འདི་ལ་thank you so much. ཨ་ནི་རང་ག་ཅིག་ཀོན་སརན་ཡོད་རྒྱུ་དེ་ཚོ་ང་ཚོ་གི་ཨན་སར་པུ་ར་ཏག་ཏག་སྤྲད་པའི་རེ་བ་ཡོད། ཨ་ནི་ད་རུང་ཀོ་ཤན་ཡིན་ན་ནེག་སི་ད་ན་དན་བཏང་རོགས་བྱེད། ད་རུང་ཀོ་ཤན་ཡིན་ན་ཨ་ནི་ང་ཚོ་we will happily answer your questions. Yeah, answer your question, but བི་ཌི་ཡོ་ག་རེ་ཡིན་ནའི་བི་ད་བསམ་བློ་བཏང་ནས་བལྟ་རོགས་བྱེད་ར། བི་ཌི་ཡོ་མང་བཏང་ནས་ལབ་རོགས་བྱེད། འདི་ཉེར་བི་ཌི་ཡོ་འདི་ལྟ་མིན་ཁ་ཤས་ཁྱེད་ལ་བྱམས་པོ་བྱེད་ཀྱི་མཐོང་ཡོད་ས་མ་རེད་ཡ། ཁྱེད་ལ་ཡང་བཙོང་འགྲོ་གི་འདི་ང་ཞུ་འོ་བིག་འདི་མཐོང་འདུག་ར། ཁ་ཅིག་ལ་ད་ངས་ག་རེ་ཧ་གོ་ཡོད་ལ་མི་འདི་ཚོ་ར་ད་ནོར་འཁྲུལ་ཅིག་མཐོང་ཉེན་ཁྲོད་ན་ར་ག་ཚོད་ཁྱོད་ཀྱིས་ར་ག་ཚོད་མ་ག་ཚོད་ཡག་པོ་ཤེས་ན་ཁོང་ཚོ་གི་ནོར་འཁྲུལ་འདི་རང་འཚོལ་གྱི་རེད། ད་འདི་མཁྱེན་བརྩེ་ལགས་ཁོ་རང་སྙིང་གཏིང་ནས་ང་ཚོ་ལ་སྣང་བ་འགྲོ་གི་ཡོད་ས་མ་རེད། ད་དུས་ཡིན་ན་བན་ཅིག་ཅིག་ར་ཅིག་ན་ཅིག་ད་ལབ་ཀྱི་འདུག་ཨ་ནི་མཁྱེན་བརྩེ་ལགས། ག་ག་ལས་ཚོ་ང་ཚོའི་ག་དེ་ད། པར་སོ་ནལ་དུ་ཤི་མ་ནི་ཡོད་ང་ཚོ་ལ་ལབ་རོགས་བྱེད། ང་ཚོ་ལ་ཡང་ང་ཚོ་ཡི་ཅིག་བྱེད་མ་ས་རང་ལ་ཧ་མ་གོ་གི་ཧ་མ་གོ་ང་ཚོ་ནི་རང་ཅེ་ངོ་ཤེས་ཀྱི་མེད་ཡོད་ཨ་ཡ། ད་ལྟ་མི་ལ་དགྲ་ཟ་མྱོང་མེད། ང་རང་འོ་ན་ལའིབ་ནས་ད་ལྟ་བར་དུ་ང་ཅེ་དགྲ་ཟ་མྱོང་མེད། ང་དགྲ་ཟ་ཤེས་ཀྱི་ཡོད་ད་བཊ་དགྲ་ཟ་གི་མེད། ང་ཚོ་ད་ལའིབ་ལ་ད་ལྟ་བར་དུ་ནག་པོ་བྱེད་མྱོང་མེད། དགྲ་ཟ་མྱོང་མེད། མི་ཡིས་ང་ལ་ད་ལྟ་ད་ཨེ་འདྲ་སྡུག་ཅག་བྱེད་མ་སོང་གི་དགྲ་ཟ་ནི་བསྡད་ཡིན་འདྲ་འདུག་ཨ་ཡ། ཁོ་ལ་ནི་མཁྱེན་བརྩེ་ལགས་ལ་ནི་ང་ཚོ་ཡི་སྡུག་ཅག་ཞེ་པོ་ཅིག་བྱེད་ཡིན་ས་རེད། རྟག་པར་ངར་འདུག་འདུག Anyways, མཁྱེན་བརྩེ་ལགས། Bye. This is for you. Second question ཅིག་བསྟན་འཛིན་ལགས་ཤིག་འདུག་ར་ཡ། འོ་དེ་འདྲ་ཤག That woman, whoever bought this dog, was very selfish. That if she can't handle two dogs, then why she bought them? ལབ་ས་ར། ཅིག་ཡིན་ལབ་ས། ང་ཚོ་ལ་ཁྱི་སྤྲད་ཆོག་བརྗོད་ར། འོ་དེ་སྐྱེ་དམན་དེ་དཔེ་སེལ་ཕིཤ་འདུག་དཔེ་མ་རབས་འདུག་ལབ་ས་ར། ག་ཅི་ལབ་ན་ཁོ་རང་མོ་རང་ཁྱི་གཉིས་ཉོས་ནི་ལབ་ས་ར། མོ་རང་ཁྱི་གཉིས་ལྟ་ཚུགས་ཀྱི་མེད་ན་ངས་ནི་རང་ག་ཅི་ཉོས་རེད་ལབ་ས་ཁོ་ཚོ་ཟེར། ཕ་གི་སྐྱེ་དམན་དེ་གིས་ལབ་ས་ར། ཁྱི་དེ་མི་ཡག་ག་དེ་དེ་འདྲ་སྤྲད་ན་འགྲིག་འདུག་ཨ་ལབ་ས། ང་ཚོ་གཉིས་ཀ་པེ་ཤ་ཡག་ག་ཡོད་རྒྱུ། ནང་རྒྱུ་ཡག་ག་ཡོད་རྒྱུ་ལ་སྤྲད་ན་འགྲིག་འདུག་ཨ་ལབ་ས་ར། ཨ་ནི་ཁོ་ཚོ་གཉིས་འདྲ་བོ་ཇོབ་ལེས་ལ་སྤྲད་ནས་ཆོ་ག་རེ་འདུག་ལབ་ས་ར་ཡ། སྡིག་པ་བསགས་རོགས་རེད་ལབ་ས་ར་ཡ། ཁོ་ལ་ནི་ངས་ནི་རང་སྤུ་གུ་གསུམ་ཡོད་རེད་ལབ་ས་ར། ཁ་ལག་སྤྲད་ཡ་ཁ་ལག་ཕིཌ་བྱེད་ཡ་ལ་སྤུ་གུ་གསུམ་ཡོད་རེད་ལབ་ས་ར་ཡ། ཨ་ནི་མོ་ལ་ནི་པྲོ་པར་ཨེ་ཇུ་ཀེ་ཤན་མི་འདུག་ལབ་ས་ར། ང་ལ་ལས་ཀ་བྱེད་ནི་མི་འདུག་ལབ་ས་ར། So I think it's really sad for this cute dog ལབ་ས། ད་ཁོ་མོ་ཡོད་ཡོད་སྙིང་རྗེ། སེམས་པ་གཏིང་ནས་སྙིང་རྗེ་འདུག་ད་ང་ཚོ་ནོར་བུ་ལགས་ལ་ཡོད་ཨ་ཡ། ཨ་ནི་དང་པོ་ད་ང་ཚོ་འདི་ལ་ཡིན། That woman should have given this dog to better people. ཇོག་ཚོགས་རེད་མི་འདུག་ཡ་ད་ཨེ་འདྲ་འདྲ་ཀོ་མེན་ཊི་ལེགས་བས་རོ་ཞིག་འདུག་ང་ཚོ་ལ་ཡ་ཡ། དང་པོ་ཨ་ཅག་འདི་ལ་སྡུག་ཅག་བཟོས་ར། འདི་ཅི་ལ་ང་ཚོ་ལ་སྡུག་ཅག་བཟོས་ར། ཨ་ནི་ཁྱི་དེ་ལ་ཡང་སྙིང་རྗེ་ལབ་ས་ར། ཨོ་འདི་ལ་ཡིན། ང་ཚོ་ང་རང་ཚོ་ཁྱི་ལ་ཡང་ཉེ་པོ་འདི་དང་ང་རང་ཚོ་གི་ཁོ་མིང་ཁྱི་ལ་ལབ་ནོར་བུ་ལགས། ང་ཚོ་གི་ནོར་བུ་ལགས། མོ་གི་ནོར་བུ་ལགས་ལབ་རེད། ངེད་ཀྱི་ནོར་བུ་ནོར་བུ་ལབ་ཀྱི་ཡོད། ནོར་བུ་ལགས་ལབ་ན་འགྲིག་གི་རེད། ནོར་བུ་ལགས་ལབ་ན་འགྲིག་གི་རེད། ང་རང་པར་སོ་ནལ་ལི་ང་ཁོ་ལ་ནོར་བུ་ལགས་ལབ་ཀྱི་ཡོད། ག་ཅི་ལབ་ན་ང་རང་ལབ་སྙིང་བྲོ་འདུག་སོ། ཨ་ནི་འདི་ག་རེ་ལབ་ཡ་ལབ་ན་སྙིང་རྗེ་རང་ང་ཚོ་ག་ཅིག་ནོར་བུ་ལགས་ལ་སེམས་ཁྲལ་ཁྱོན་ནས་མ་བྱེད་རོགས་གྱིས། ཁོ་སེཕ་ཡོད་རེད། ང་ཚོ་མཉམ་དུ་དཔེ་མ་སྲིད་སྐྱིད་པོ་བྱས་བསྡད་ཡོད་རེད། ཁོ་ལ་ལབ་རག་གི་ཡོད་རེད། ཁེར་རག་གི་ཡོད་རེད། གོ་སོང་ས། ང་ཚོ་ལས་ཡག་ག་མི་ཡག་ག་ལ་སྤྲད་ལབ་ན། ད་ང་ཚོ་ཅིག་དཔེ་ཁོ་ལ་ཁོ་བྲིས་ཡོད་ཀྱི་ར་ནི་ང་ཚོ་ལ་རག་རེད། ང་ཚོ་ལས་ད་ཡག་ག་མི་ཡོད་ཀྱི་རེད། But for him we are perfect, we do our best. སོ་སོ་གི་ག་ཚོད་བྱེད་ཚུགས་ཚུགས་བྱེད་ན་འོ་དེ་ good enough རེད། རེད་མ་རེད། ཚང་མ་སོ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 ་དཔེ་ཁོ་རེད། ཁྱོད་རང་ལ་ཡ་ད་དྲི་ངེས་དེ་སོ་སོ་དཔེ་ཁོ་ཅིག་ཁྱོད་རང་ཅིག་ཡོད་ཀྱི་རེད། ག་རེ་ནས་དཔེ་ཁོ་ལ་ཁྱོད་རང་བསམ་སྟངས་ད་ཡོད་ཁྱོད་ག་དུ་ག་ཁྱོད་འོ་དེ་ཁྱོད་རང་དཔེ་ཁོ་རེད། རང་སེམས་ཁྲལ་ཡོད་བྱེད་དེ་སེམས་ཁྲལ་བྱེད་མ་དགོས། སོ་ལ་སེམས་ཁྲལ་མ་བྱེད། སོ་སོ་ལའིཕ་ལ་སེམས་ཁྲལ་བྱེད། སོ་སོ་སྤུ་གུ་ཡོད་ན་སྤུ་གུ་ལ་སེམས་ཁྲལ་བྱེད། ང་ཚོ་ལ་སེམས་ཁྲལ་བྱེད་དགོས་ཡ་འདྲ་ཡོད་མ་རེད། གོ་ཚོད་ས། ཨ་ནི་ཁོ་ལ་སྤུ་གུ་གསུམ་ཡོད་རེད་ལ་ཟེར་ར། ཁ་ལ་ཁ་ལ་སྤྲད་ལ་ཡོད་རེད་སྤུ་གུ་གསུམ། དེ་དུས་ཚང་མ་འོ་རེད། ད་མི་ཚང་མ་འོ་རེད། ངས་ཅིག་བི་ཌིའོ་བཏང་ངེས་དང་སྙེ་མ་སྙེ་མ་རང་འོ་རེད། འོ་དེ་ལ་ཡིན། ཚང་མ་དགའ་བོ་ཡོད་རེད། ངས་སྤུ་གུ་གསུམ་ཆ་དཔེ་དགའ་བོ་རེད། ཨ་ནོ་ཡང་ཚང་མ་ལ་དགའ་བོ་རེད། ཨ་ནི་ཁོ་གིས་ད་ལྟ་ད་སྤུ་གུ་གསོ་ནི་ད་ལོ་ཨེ་འདྲ་མང་པོ་ཆགས་ཚར་རེད། ཨ་ནི་ཁོ་ཡིས་རང་ལ་པེ་ཤ་བླངས་ཟེར། སྤུ་གུ་ལྟ་ཡ་ལ་རོགས་པ་བྱེད་དང་ང་ལ་པེ་ཤ་བཏང་དང་ལབ་མ་ཟེར། རང་གི་ཨ་ན་གིས་བཏང་མེད་ཨ། ཨ་ནི་ག་རེ་སེམས་ཁྲལ་འདུག་རང་། ཡག་པོ་རུང་ལ་ཡ་ཅིག་ག་རེ་ལབ་འོར་ད། ཨ་ནི་ང་ལ་ད་ཨེ་འདྲ་ལབ་ཤག་མོ་ལ་སློབ་སྦྱོང་ཡག་པོ་ཡོད་མ་རེད་ལབ་ཤག་ར་ཡ། ལས་ཀ་བྱས་ནི་ཡག་པོ་ཡོད་མ་རེད་ལབ་ཤག་རང་ངའི་སྐོར་ལ་ཞེ་པོ་ཧ་གོ་གི་ཡོད་ས་རེད། ག་འདྲ་རེད་ད་འདི་འདྲ། སྐད་གྲོང་འདི་གི་ཟེར་ཁོ། ང་ལ་གྲོང་འདི་གི་ཟེར་ལས་ཀ་གཞན་པ་ཡོད་ས་མ་རེད། འོ་དེ་ཀ་མེན་ཊི་ང་ལ་རང་གྲོང་ནི་འདི་གི་ཟེར་རེད། འོ་ནི་keep it up. ང་ལ་རང་གྲོང་ན་འགྲིག་གོ་ད་ཁྱོད་རང་ལས་ཀ་གཞན་པ་མེད་ན་ང་ལ་རང་གྲོང་འདི། I don't mind at all. སོ་བར་སོ་བར། ཁྱེད་ལས་ཁྱེད་ལས་སོ་བར། ཨ་ནི་ཡ། ཨེ་འདྲ་རོ་ཞིག་ལབ་ཤག་ད་འདི་ག་རེ་རེད་ལབ་ན་ད་ཨ་ཅག་འདི་ཅོ་ཅོ་འདི་ག་རེ་ཡིན་ན་བས་ནས་སེམས་ཁྲལ་ཞེ་པོ་ལངས་ཤག་ཡ། ང་ཚོ་གི་ང་རང་ཚོ་ནོར་བུ་ལགས་ལ་དཔེ་མ་སྲིད་དགའ་བོ་རེད། ཨ་ནི་སོ་སོ་ག་ཚོད་བྱེད་སོ་སོ་བྱེད་དགོས་རེད་དེ་ལ། འདི་ལ་ག་ཚོད་རག་འོ་ཡོད། ག་ཚོད་རེད་བས། 1200རེད། 1200རེད་ཅིག་རེད། རྒྱ་གར་ག་ཅིག་བེ་བི་ཕུཌ་རེད། ཨ་ནི་རང་གི་ལ་སོ་འདི་སྤུ་གུ་ཨ་མ་མཉམ་དུ་ཨར་ལི་ཁ་ཁ་བཟོས་འདུག་ལ་སྲ་ཡ། ཨ་ནི་འདི་ང་ཚོ་བ་ཅིག་འདི་མ་རག་ཡ། ཅོ་ཡིས་མ་རག་ཨ་ནི་ཨ་ཅག་ལགས་དེ་གི་ཁྱི་གཉིས་ཆ་མོ་རང་ལག་པར་འདུག་གཅིག་ང་ཚོ་ལ་ཁྱི་ལ་སོ་ནི་ང་ཚོ་ཡི་ཁྱི་རེད། ཨ་ནི་ང་ཚོ་ལག་པར་ཡོད་མ་རག་Thank you so much. ང་ཚོ་ཡི་ཕ་རོལ་ལ་ཁྱི་ནི་ཁྱི་ཡོད་མ་རག་མོ་ལ་ཡོད་རེད། ཨ་ཅག་ལགས་མོ་རང་རྔན་པ་ཡིན་ལ། ཨ་ཅག་མོ་རང་གི་ད་དེ་ཁྱེད་ཀྱིས་དེ་ང་ཚོ་ལ་ད་རྔན་པ་ཡིན་ལ། སབ་སི་ཀ་རའི་བར་has a just for subscriber. ཨ་ནི་ང་ཚོ་གཉིས་ཀ་ནེག་ཡོད་རེད། ད་ང་ཚོ་གཉིས་བི་ཌིའོ་བཟོས་ཟེར་བ་དེ་ཚུ་ཚུ་གཅིག་བྱས་ན་ཕོན་ལི་སི་ཡོད་རེད། ཨ་ནི་ཀ་མེན་ཊི་འདི་སའིཌ་ནས་ཝ་ཊི་སེབ་ང་ཚོ་ཀོན་ཊེག་བྱེད་པ་སི་ཡོད་རེད། 100%བྱེད་རེད་ཡ། ཨ་ནི་རང་ཨ་ཅག་ལགས་འདི་དཔེ་མ་སྲིད་སེམས་པ་བཟང་པོ་རེད། ང་ཚོ་ལ་ཨེ་འདྲ་བྱས་ནས། མོ་རང་མི་བཟང་པོ་ཅིག་ཡིན་ཙང་ཨ་ནི་ང་ཚོ་གི་ཊེག་ཀེར་བྱེད་ཚུགས་ཀྱི་རེད་བསམ་ནས་ང་ཚོ་ལ་འདི་ཁྱེར་རོགས་བྱེད་ལ་རེད། སེམས་པ་གཏིང་ནས་ཤེས་ར་ཡ། ཨ་ནི་རང་ང་ཚོར་སྡུག་ཅག་བཟོ་རོགས་མ་བྱེད་ཤིག་ཨ་ནི་ཁོ་ཆུང་ཆུང་ཡིན་ཙང་ཆུང་ཆུང་ད་ང་ཚོ་ཡི་ཁ་ལག་ད་ཨེ་འདྲ་སྤྲད་དགོས་རེད། ཨ་ནི་འདི་ལ་སྒོར་མོ་1000ཚར་གཞན་པ་མང་ཆེ་ཁ་ཆེ་ཟླ་བ་གཅིག་ཟླ་བ་གཅིག་འདང་གི་ཡོད་ཀྱི་རེད། དེ་ལས་མང་ས་འདི་འདང་གི་མ་རེད་ཡ་ཡ། ཨ་ནི་ང་ཚོ་འདི་ཚོ་ག་ནི་ད་བྱེད་དགོས་ར། ཨ་ནི་ཁ་ཆེ་ཁ་ལོར་ད། འོ་མ་རོ་ཏེ་གོང་ང་ཏེ་བྱེད་དོ་པར་ང་ཚོ་གི་བྱེད་དགོས་མ་རེད་ལ། ང་ཚོ་གི་གྷོ་རོཐ་རྩ་བ་དེ་ཡག་པོ་བྱས་ན་སི་ཊོང་དེ་ར་ནི་ང་ཚོ་གི་འདི་གཅིག་པོ་མ་རེད། མཉམ་དུ་བྱིན་པ་སྤུ་གུ་ཅིག་སེ་རེ་ལེག་དེ་བལྟས་ན་ཡག་པོ་རེད་ལ། སང་སྐད་ཆ་དྲི་ག་འགྲོ་དུས་ཙམ་པ་ཡ་ཝན་སི་ཊེབ་ཝན་དེ་འོ་དེ་བལྟས་དགོས་རེད། ད་ང་ཚོ་མུ་མཐུད་ནས་འོ་དེ་རང་བལྟས་ད་ཨོལ་མོ་སི་ཊི་ད་ལོ་གཅིག་ལོ་གཉིས། འདི་ཁ་ཤས་སྤྲད་དགོས་རེད། ཨ་ནི་ཁོ་ཆུང་ཆུང་ནས་ཨ་མ་མཉམ་དུ་ཁ་ཁ་ཆགས་ཙང་དེ་ཚོ་ཁོ་ལ་ཡང་ད་གཟུགས་པོ་ལ་དགོས་ནིའུ་ཊི་རི་ཤན་སི་ཚོ་ཡོད་ཡ། འདི་ཕྱི་ནས་ང་ཚོ་སི་པེ་སི་ཕིག་ལི་འདི་གོང་ཆེན་པོ་སྤྲད་ནས་ཉོས་པ་རེད། གཞན་པ་ཡིན་ན་ང་ཚོ་བས་ནི་ནང་ལ་བག་ལེབ་འདྲ་བོ་རྫུན་མ་རྫུན་མ་ཡིན་ནས་སྤྲད་ནས་བྱིན་ན་འགྲིག་གོ་རེད། དེ་འདྲ་ན་ང་ཚོ་འདི་ཀེར་མེད་ན་ཡ། ང་ཚོ་ཀེར་ཡོད་ཙང་ག་རེ་མ་འཇུ་བྱེད་ཚུགས་ཚུགས་ང་རང་ཚོ་ལག་པ་ལ་ག་རེ་བྱེད་ཚུགས་ཚུགས་བྱེད་དགོས་རེད་ཡ་ཡ། འདི་རང་ད་རུང་དེ་འདྲའི་སེམས་ཁྲལ་ཡོད་ན་ཀོན་སརན་ཡོད་ན་ཨ་ནི་རང་ང་ཚོ་ལ་དེ་འདྲའི་བསྐུར་ན་འགྲིག་གོ་རེད་ད། ཌོ་ནེ་ཤན་བྱས་ན་འགྲིག་གོ་རེད་ད། ད་དེ་འདྲའི་ང་ཚོ་ནོར་བུ་ལགས་ལ་སེམས་ཁྲལ་ཡོད་ན་ཨ་ནི་རང་པེ་ཤ་བཏང་། ང་ཚོ་གི་འདི་ལས་མང་ཞིག་ཡག་ཉོས་སྤྲད་དགོས་མ་རེད། པེ་ཤ་བཏང་མ་ཐུབ་འདི་ཉོས་འགྲིག་གོ་རེད་ད། འདི་ཉོས་འགྲིག་གོ་རེད། འདི་ཡང་བསྐུར་གི་མ་རེད་ཡ། འདི་བསྐུར་གི་མ་རེད་ཧོ་ཡ། འདི་བསྐུར་ན་ལུག་མ་རེད། སེམས་ཁྲལ་རྫུན་མ་ཞིག་ཡ་འོ་འདི་མ་སྟོན་རོགས་བྱེད། I think ནོར་བུ་ལགས་དཔེ་ལ་ཀི་རེད་བསམ་གྱི་འདུག་ང་ཚོ་གཉིས་ཀྱི་ཅིག་ལའིཕ་ལ་སླེབས་ནས་ང་ཚོ་ཡང་ལ་ཀི་རེད། ཁོ་ང་ཚོ་ལའིཕ་ལ་སླེབས་ནས་ཨ་ནི that's all it matters. ཨ་ནི་རང་སེམས་ཁྲལ་བྱེད་ནི་རང་མ་བྱེད་རོགས་བྱེད། སོ་སྐད་ཆ་གཙང་མ་བཟོ་ས་ཡ་ར་ནི། དང་པོ་ཉིད་ལ་བི་ཌིའོ་ག་རེ་ནས་བི་ཌིའོ་ཚང་མ་ལྟ་གི་འདུག་ཨ་ནི། གཅིག་ལ་ལམ་སང་བརྡ་རྒྱག་ཡ་རོགས་ནི་མ་བྱེད་པ་བྱས། ང་ཚོ་ཨེ་འདི་ར་ཉི་མ་རྟག་པར་ཨབ་ཌེ་ཊི་ཡོད་རེད་ད། མཚམས་མཚམས་ཉི་མ་གཅིག་ལུས་མ་རེད། མཚམས་མཚམས་ཉི་མ་གཉིས་མ་རེད་ཡོད་རེད་ད། ཨབ་ཌེ་ཊི་ཉི་མ་གཉིས་རྗེས་ལ་གཅིག་མེད་ན་མཚམས་མཚམས་ཀོན་ཊི་ནིའུ་ལུས་ཀྱི་ཡོད། ཨ་ནི་རང་སྐད་ཆ་བཤད་སྟངས་འདིར་ལྟ་ན་ཨ་ནི་ངོ་བཟོ་མི་ཡག་པོ་རེད་འདུག་རང་མི་ཡག་པོ་རེད་འདུག་འོ་དེ་མཐོང་གི་འདུག་ད་ཡ་མི་ལ་ཇཇ་བྱེད་མི་ངོ་མ་ཤེས་ན་ཡ་སྡུག་རིང་ངེ་ཚེ་ལབ་ཨེ་འདྲ་བྱེད་ཡ་དེ་མི་ཡག་ག་ལས་ཀ་མ་རེད་ད། མི་ཡག་ག་ཨེ་འདྲ་བྱེད་ཀྱི་མ་རེད་ད། ཧ་གོ་ཡ། མི་སྡུག་ག་དེ་ཚོ་ཡི་བྱེད་རེད། དེ་ཚོ་ཨ་ནི་རང་མི་སྡུག་ག་ཅིག་རེད་ཤག་ངོ་ཚོ་མིག་ལ་ཨ་ནི། གཅིག་ད་གཅིག་འདི་ལས་ཀྱི་ཀོ་མེན་ཡ་ཁ་ས་འདི། ཨ་ལས་འོ་ལ་སི་ཅིག་ལ་སི་ཅིག་འདི་ཏུ་ངས་ག་ལས་སི། Oh my God. ང་ཧང་སང་སེ་འདྲ་ར་ཨ་ཙི་ལ་སི་ར་ཡ་ཆོས་སང་ལ་སི་ར། Don't speak in English ལ་སི་ར་ཡ། If you can't speak properly, it's better you talk in Tibetan ལ་སི་ད་ད། ཀླད་པ་བཏང་སོང་ད། ང་ཚོ་བོད་པ་ཁ་ཤས་ཀྱིས་ཅིག་བསམ་བློ་བཏང་སྟངས་འདི་མཐོང་སོང་ད། ཡ་རེད། སེམས་པ་སྐྱོ་ཡ་ར་དེ་འདྲས་མཐོང་གི་ར། སེམས་པ་སྐྱོ་ཡ་ཅིག་ཨ་མ་མི་དེ་འདྲས་ག་འདྲས་རེད་ལས་ཅིག་ང་ཨེ་འདི་ལ་ར་ནི་ང་ཉོ་གི་འདུག་ད་ཙམ་ཙམ་མེད། ཨིན་ཇི་སྦྱང་ཡ་ཉོ། ཨིན་ཇི་རྒྱག་ཡ་ཉོ། ཨིན་ཇི་གི་ཇི་མ་ད། ང་ཨིན་ཇི་རྒྱག་གི་འདུག་མོ་མཉམ་གཅིག་པོ་རྒྱག་གི་ཡོད་ར། མོ་མཉམ་དུ་ཁ་ལ་ན་མོ་ད་ཁ་དོན་དུ་ཨོ་ཊོ་མེ་ཊིག་ཁ་ལ་ན་ར་ཡ་སྐྱིད་པོ་འདུག་ཁ་ལ་ནོར་སྐྱོན་རྒྱག་འདྲ་བའི་ངོ་སང་མི་འདུག་ར། འོ་དེ་ནས་ཨ་ནི་མཚམས་མཚམས་མོ་གི་འདི་ཝར་དེ་ལ་འདི་ལབ་ཀྱི་ར། ཡ་ནི་ང་ཡ་མཚམས་མཚམས་ད་བི་ཌིའོ་བི་ལོག་བཟོ་དུས་ཙམ་པ་ཡ་ཨ་ནི་ཨིན་ཇི་དོན་དུ་དེ་ཡ་རྫུན་མ་རྫུན་མ་ཆགས་ཀྱི་ཡོད་དེ་ཡ། སོ་ཨ་ནི་ངས་ད་ཁོ་ལ་ལབ་ཡིན། ད་ལྟ་ནང་ཨིན་ཇི་ཆ་ཤོར་བྱས་ན་ཕན་བྱས་ལ་ཡིན་མཇུག་མ་ཕྱི་གི་འགྲོ་ར་དེ་ཕན་ཐོགས་ཀྱི་ར། ངས་ལ་ང་ཚོ་དང་པོ་ངས་ལ་ང་ཡི་ཨིན་ཇི་གི་བྱེད་དུས་ཡ་ཡུ་ཨན་ཀམ་ཕོར་ཊེ་བལ་ཆགས་ཟེར་བདེ་བོ་མེད་རྒྱུ་ངོ་ཚ་རྒྱུ་རོ་ཆགས་ཟེར་ཡ། ང་དེ་རྗེས་ལ་ག་ལེ་ག་ལེ་ཀམ་ཕོར་ཊེ་བལ་ཆགས་ཀྱི་ད། ག་རེ་ཡིན་ན་ཕན་ག་ལེ་ག་ལེ་ཆགས་ཀྱི་རེད། སི་ཊེབ་བའི་སི་ཊེབ། ལམ་སང་ཁོ་པར་ཕེག་ཆགས་ཀྱི་མ་ར། ཨིན་ཇི་གི་མ་བྱེད་ནི་པར་ཕེག་ཨིན་ཇི་གི་ད་བྱེད་མ་ར། ང་ཚོ་ཕྱི་རྒྱལ་ལ་ཨིན་ནི་མང་པོ་དེ་རེད། ཨིན་ཇི་གི་པར་ཕེག་མེད། རང་ཚོ་ཕན་ག་ཚོད་པར་ཕེག་ཡོད་ལ་ན་པར་ཕེག་ཡོད་མ་ར། ཨིན་ཇི་ཡོད་ཡ། ཨ་ནི་ཁྲི་ལི་གི་ཉི་མ་འདི་རང་ལ་ཏི་སི་རྒྱ་དེ་འོ་རེད། ཁྱོད་ངམ་རྒྱ་ནི་ཏི་གོམ་འདུག་རེད། ཞིང་མ་ཕ་ལེན་འདྲ་བའི་ལས་ལོག་ཆགས་རེད། ཨ་ནི་ང་ཡི་དང་པོ་སླེབས་དུས་སུ་ཨིན་ཇི་གི་མགོ་ཚོས་མི་འདུག་ཟོ་ཡ། ང་ཕ་ལ་འགྲོ་དུས་སུ་ཁ་ཨིན་ཇི་མགྱོགས་པོ་མགྱོགས་པོ་བྱེད་ཀྱི་འདུག་ཨིན་ཇི་མགོ་ཚོས་མི་འདུག་ངས་ཁོ་ལ་ལབ་ཡིན། ཨིན་ཇི་གི་ཏིས་ཅིག་ངས་མཚམས་མཚམས་བྱེད་དགོས་རང་ག་ལེ་ག་ལེ་མགོ་ཚོས་ཀྱི་ཡོད་ན་ནི་ཏིས་ཅིག་ཨི་ཟི་ཆགས་ཡོད་ར། མཇུག་མ་ཕི་ཤོར་ལ། ཨིན་ཇི་གལ་ཆེན་པོ་རེད་ད་དྲང་པོ་བྱས། འོ་དེ་རོ་ནོར་འཁྲུལ་ང་རོ་ནོར་འཁྲུལ་རང་ཚོ་བྱས་མ་རེད་ད། རང་ཚོ་ལོ་ཆུང་ཆུང་ལྟ་ཡིན་ན་ཨིན་ཇི་སྦྱང་བར་ད་ལ་ཡ་བྱས། ཨ་ནི་སོ་སོ་ཕ་མ་ར་བ་ལྟ་གི་ན་ཨིན་ཇི་ལབ་རོགས་བྱེད། བོད་ཡིག་ལབ་རོགས་བྱེད། བོད་ཡིག་གལ་ཆེན་པོ་རེད་ད་ཡ། ག་ལ་ན་སོ་སོ་གི་ཡ་གཅིག་འདི་ར་ཡ་སོ་སོ་གི་ཁྲག་ཅིག་ར་ད། ཨ་ནི་རང་ཚོ་འདི་ལ་ཁྲི་ལི་ལ་ཟེར་མི་སུ་ནས་ཌའི་རེག་གནམ་གྲུ་བཏང་ཕྱིན་མ་རེད། ཌའི་རེག་མོ་ཊ་བཏང་ཕྱིན་མ་ལ་ཡ་ཅོ། ཨ་ནི་ག་ལེ་ག་ལེ་སྦྱང་གི་སྦྱང་གི་སྦྱང་གི་ཕྱིན་མ་ར། ཕ་རེན་ཆི་གི་སྦྱང་གི་ད་མང་ཆེ་པེ་རིས་ལ་ཡོད་གི་ཟོ། ཨ་ནི་ཁོ་རང་ཚོ་བས་ནི་སུའིས་ལ་འགྲོ་ན་བས་ནི་ཁོ་རང་ཚོ་ལུང་པ་སྐད་སྦྱང་གོ་ར། ཨ་ནི། ཟླ་བ་ལྔ་དྲུག་བདུན་གི་ལོ་གཅིག་ཁོ་ཚོ་སྦྱང་གོ་རེད། ག་ལེ་ག་ལེ་མ་ཤེས་ག་ལེ་ག་ལེ། ཏིས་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 ཤེས་ནས་ད་ཤེས་གོ་རེད། ཨ་ནི་ལས་ཀ་བྱེད་གོ་རེད། གཞན་པ་པར་ཕེག་ཡོད་མ་ར་སུ་ཅི་ཡ་ཡ། ཨ་ནི་རང་བསམ་བློ་གཏོང་སྟངས་ད་དཔེ་མ་སྲིད་སྐྱོ་པོ་རེད། རང་ཕར་འགྲོ་ཨ་ནི་ཏིས་ཏིས་སོ་སོ་ལའིཕ་ཨིམ་པུ་རུབ་བྱས་པི་ལན་བྱེད་འགྲོ་བྱེད། ང་ལ་ཏིས་ཏིས་ཌི་མོ་ཊི་ཝེ་ཊི་བྱེད་ས་ཡ། དེ་ཁ་ཅིག་ང་ད་ཌི་མོ་ཊི་ཝེ་ཊི་བྱེད་མི་འདུག་ཚོ་ར། སྐད་ཆ་ཨིན་འདྲ་བཤད་རྒྱུ་འདུག་ཚོ་མི་སོ་སོ་བ་ཅིག་བསམ་བློ་བཏང་ན་རྒྱ་ཆུང་དྲགས། ཨ་ནི་ཞ་ཆེ་ད་ཀ་མེན་ཊི་འདི་ལས་ལེན་པ་དེ་ལས་དང་པོ་ཡང་མོ་རང་བུ་ཕ་ཁྱི་རྩེད་མོ་འགྲོ་རྩེད་དུ་འདུག་ར། ཨ་ནི་འདུག་བུ་མཉམ་དུ་ཨ་ནི་ངེད་ཀྱི་ལ་ཨེ་འདྲ་ཀ་མེན་ཊི་སླེབས་འདུག་ད་ལེ། ཡ་ད་ཞ་མི་བཏང་ལ། ཧ་ལ་ལ་ཅུ་ལ་ཟེར་ངེད་རེད་ད། ཁོ་ཚོ་ཞེ་ང་འདི་སྐད་ཆ་ལ་ཨིམ་པོར་ཊེན་སི་མཐོང་མི་འདུག་ཁ་ཅིག་ལ་ན་སྐད་ཆ་ཁོ་ར་ཆོ་མི་ཆོ་དེ་འདྲ་དེ་འདྲ་སྐད་ཆ་ལ་ད་སུས་ཝེ་ལུ་སྤྲད་ཀྱི་རེད་ལ་ད་སྐད་ཆ། འདི་རང་ཚོ་ང་ལ་དཔེ་ཆ་འདྲི་བོར་ད་ཡ། བྱུང་བ་གི་ཨིན་ཇི་ཡག་མོ་ཅན་ཆོ་ཚང་འདྲ་བོ་ཆེར་ད་ལ་ཡ་ཅན། ང་རང་སྦྱང་དུས་སེམས་ཁྲལ་བྱེད་དགོས་མ་རེད། མི་ཚང་མ་པར་ཕེག་ཡོད་མ་རེད་ར། ཁ་ཤས་སློབ་སྦྱོང་ཡག་པོ་ཡོད་ན་བས། མང་པོ་འདྲ་མི་འདྲ་ཅིག་ཡོད་ཀྱི་རེད། སོ། མི་སུ་གཅིག་པར་ཕེག་ཡོད་མ་རེད། ཨ་ནི་I am sure ཁྱོད་རང་ལ་བས་ནི་དཔེ་མ་སྲིད་ཁ་ཤས་འདི་ཡོད་ཡོད་རེད་ད། པར་ཕེག་མེད་རྒྱུ་སྐྱོན་ཡོད་ཀྱི་རེད། ཨ་ནི་དེ་ཚོ་ལ་ཡར་རྒྱས་བཏང་ཡ་བསམ་བློ་བཏང་། མི་གཞན་པ་ཡར་རྒྱས་བཏང་ཡ་ཊ་རའི་བྱེད་རྒྱུ་ལ་རྐང་པ་མ་འཐེན་རོགས་གྱིས། ང་སེམས་པ་ཡག་པོ་ཡོད་ད་ལ་ཡ་ཅོ། རང་སེམས་པ་ཡག་པོ་མི་འདུག་འདི་ད་ང་ཚོ་ཡི་པུ་རུཕ་མཐོང་ང་ལ་སློབ་སྦྱོང་ཡག་པོ་མེད་ན་སེམས་པ་གཙང་མ་ཡོད་ད་ལ་ཡ་ཅོ། ད་ལམ་འདི་སྐོར་ལ་ཡ་ཅོ། སྤྱོད་པ་ཡག་པོ་དགོས་རེད། གོང་ས་མཆོག་གང་ཚོད་གསུང་གི་འདུག་ང་ཚོ་རྩ་བའི་བླ་མ་གི་སྤྱོད་པ་ཡག་པོ་དགོས་རེད་མི་ལ། རེད་མ་རེད། འདི་རང་རེད། ཨ་ནི་མི་ལ་རྐང་པ་འཐེན་ཡ་ལ་བི་ཟི་མ་བྱེད་རོགས་གྱིས། སོ་སོ་ཡར་རྒྱས་བཏང་ཡ་ལ་བི་ཟི་བྱེད་ན་ཨ་ནི་I think that's better for you. So guys, ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་རང་ཡིན་ར། ཨ་ནི་ང་ཚོའི་ཀ་མེན་ཁ་ཤས་ད་འདི་རི་པ་ལའི་མ་དེ་རང་ཚོ་ཐུག་སོང་། མ་དེ་རང་དེ་ཐུག་སོང་། ང་ཚོ་འདི་རི་པ་ལའི་སྟོན་ཡས་བྲིས་མི་འདུག་བཊ་རང་ཚོ་གི་ཁ་ཤས་མི་ཁ་ཤས་ཅིག་ང་ཚོ་ལ་ཨེ་འདྲ་ཀོ་མེན་བསྟན་ནས་ང་ཚོ་རི་པ་ལའི་སྤྲད་དགོས་ཐུག་གི་འདུག་བི་ཌིའོ་ནང་བཟོས་རེད། ཐེངས་མ་དང་པོ་ནུ་བོ་ང་ལ་ལབ་དུས་ཙམ་པ་ང་ཚོ་ཡི་ད་འདི་ང་ལ་ལབ་ན་བསམ་སོང་ར། So ལབ་ཡོད་རེད། ཨ་ནི། Bye bye, see you soon next vlog. ཅིག་མ་ཡོད་ཅེ་ཡོང་། ཨ་ནི་ཅིག་འདི་ལོག་སོང་སོ། ཨ་ནི་small announcement. Announcement. Yeah, announcement to ཧི་མ་ཅལ་བཞུགས་མཁན་ད་ཌལ་ཧོ་སི་ནོར་བུ་གླིང་ཁ་དང་དྷ་རམ་ས་ལ་དེ་ཡོད་ད་ཅོང་ཐ་ར་ད་ཆོས་པའི་མ་ད་ག་བ་འདི་ཡོད་ན། ཨ་ནི་སང་ཉིན་ང་ཏ་རིག་25ལ་གཟའ་ལྷག་པ་ལ་གོང་ས་མཆོག་གི་བརྟན་བཞུགས་འདུག་ཨ་ནི་སྤྱི་ནོར་གོང་ས་མཆོག་གི་བརྟན་བཞུགས་ཡོད་རེད། ཨ་ནི་ཆུ་ཚོད་6པ་ལ་ཕལ་ཆེར་འབྱོར་དགོས་ཀྱི་རེད། རང་ཚོ་ཡང་འདི་མ་ཉེ་བོ་རེད་ན་སོ་སོ་མོ་ཊ་འདི་དགོང་དག་ནས་བུག་བྱེད་རོགས་བྱེད། རང་ཚོ་བི་ཌིའོ་ལྟ་ཚར་བ་ལམ་སང་ཁོ་ར་བུག་བྱེད། ཨ་ནི་ཌའི་རེག་དྷ་རམ་ས་ལ་རྒྱུ་བརྟན་བཞུགས་ཡོད་རེད་གོང་ས་མཆོག་གི། ང་ཚོ་ནས་ཧ་གོ་མ་སོང་། ང་ཚོ་ཕར་དྷ་རམ་ས་ལ་ཨ་མ་འགྲོ་ར། ཨ་ནི་ཨ་མ་གི་ལ་ས་ཡ་འདི་བརྟན་བཞུགས་ཡོད་རེད། ད་ང་ཚོ་ཡི་སང་ཉིན་ཕར་འགྲོ་ཡིན། ཨ་ནི་སབ་སི་ཀ་རའི་བར་ཡིན་ན་ང་ཚོ་ཐུག་ན་འགྲིག་གོ། ད་ང་ཚོ་ཐུག་ན་ ཧའི་ཧེ་ལོ་ལབ་ན་ངོ་བཟང་མ་རེད་ར། གཅིག་པ་རེད། ང་ཚོས་ཧའི་ཧེ་ལོ་ལབ་ཡོད་རེད། ཨ་ནི། ནི་ང་ཚོ་ས་ཞུ་སྔ་པོ་ཐོན་ཡོད་ཡ་དེ་ནི་ནི། ང་ཚོ་ཆ་ངེས་ཆུ་ཚོད་4་པ་མིན་ན་3་པ་ཐོན། ག་ལ་ན་པ་ཆུ་ཚོད་བདུན་མ་ཆུ་ཚོད་3་2་ལྟ་བུ་ལངས་ག་ར། རང་ཚོ་འདི་ཨིན་ཕོར་མེ་ཤན་འདི་མེད་ན་ཨ་ནི་ཆོས་བཟང་གི་ལབ་ན་ཡག་པོ་ཡོད་རེད་ལ་ས་ནི་རང་ཚོ་འགྲོ་གི་འགྲོ་ཕན་ངེས་ཡོད་ན་ཨ་ནི་སྐུ་མཁྱེན་ཕེབས་རོགས་གྱིས། ཡག་པོ་ཡོད་རེད་ར། ཨ་ནི་ད་ང་ཚོ་བི་ཌི་ཡོ་འདི་ད་མི་2000་3000་ག་ཚོད་བལྟས་ནས་ཕན་དགོས་ར་གཙོ་བོ་འདི། ཨ་ནི་ང་ཚོ་འདི་རང་ཚོ་ཡང་དེ་ཡོད་ན་ལྟ་ཡོད་ན་མགྱོགས་མགྱོགས་པ། འགྲོ་ཡ་འདུག་པ་ཡིན་ན་མོ་ཊ་བུག་བྱེད་རོགས་བྱེད། དགོང་དག་ར་བུག་བྱེད་རོགས་བྱེད། भैया मेरे को धर्मशाला जाना है ལབ་ཡ་ཅག་ཡ་ཡ་ད་སྙིང་ཐུང་ངས་དེ་རང་མཚམས་ཞོག་ཚང་མ་ཚེ་རིང་སེམས་ཅན་ནང་བོ། Bye bye, see you soon next vlog. ཨ་ནི་དྷ་རམ་ས་ལ་མཇལ་ཡོང་།